བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་བཅད་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ། ཨོ་ཁེ། ཨོ་ཁེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་བདེ་པོ་འཚམས་པོ་ཡིན་ཡག་རེ་བ་ཡོད། ད་ལྟ་ན་ང་གཉིས་དེ་དགོང་དག་ཆུ་ཚོད་5་དང་སྐར་མ་15་རེ་བྱ་གཅིག་ལ་འགྲོ་བསྡད་ད། ལས་ཀ་ཚར་ནས་ད་ང་ཕྱིན་འགྲོ་བསྡད་ཡོད། ད་ང་གཉིས་ལ་ཆ་རེ་ཡུ་ཊུབ་ནས་སབ་སི་ཀ་རབ་བཟོ་ནས་ཞིག་རྔན་པ་ཞིག་དགོས་ཤག་ས་དེ་ལས་ནས་ཡ་ཁྱེད་ཚོ་ད་རྔན་པ་ག་རེ་དགོས་ཤག་རྔན་པ་ཆེན་པོ་ཅིག་དགོས་ཤག་ར། ང་གཉིས་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་ར་ད་དེ་འདྲ་འདྲ་བོ་ད་རག་རེ་བསམ་ཁོ་ར་མ་སོང་ར། གང་བྱས་ན། དེ་ལས་ང་འདྲ་རྔན་པ་མང་པོ་བསྐུངས་འདུག་ང་གཉིས་ལ་ཅིག་དགོས་ཤག་འདུག་ད་དེ་ལས་ང་འདྲ་ཡ་ཁྱེད་རང་ཚོ་ཞུ་ཨ་ལོ། ང་ཚོ་ད་ཞུ་ཨ། རྔན་པ་དཔེ་ཡག་པོ་ཅིག་དགོས་ཤག་འདུག་ད་ང་རང་གཉིས་ཡོད། ཨོ་རྔན་པ་ང་དགའ་ཤོས་དེ་རེད། བློ་དགའ་དགའ་ཤོས་དེ་རེད་ཤག་འདུག་ད། ཡ་ཐུགས་རྗེ་གནང་། ཏིས་སྐོར་མཇལ་ཡོང་ག་རྔན་པ་ག་རེ་འདུག་ནི་ང་ཚོ་བལྟས་ཡོང་ག་ང་མ་ང་ནས་ལས་ཀ་འགྲོ་གི་ར། དགུ་ན་ང་ནས་ནི་མེད་ལོ། ང་མ་ནས་ས་མ་ཁུ་བ་ཅིག་ཡོད་མ་རེད་ད། ད་དེ་སུ་དེ་སུ་ཁུ་བ་ག་ནས་རྒྱ་ང་ཡིན་ང་མ་ནས་ཁུ་བ་ཉོ་འགྲོ་ཅེས་ཡ་བསམ་པ་ཞིག་ང་མ་ར། ད་དེ་སང་ཁང་པ་གསར་བ་རྐྱང་རྐྱང་རེད་ཤག་ད་ད་ཁོ་ཚོ་དེ་ཁོ་ཚོ་ནས་ཡ་དོ་ལ། ང་མ་ས་ཨ་འདྲ་འདྲ་བོ་རེད་ར། དེ་འདྲ་གཅིག་པ་གཅིག་རྐྱང་རེད་ད་དེ། ལོ་དེའི་རྗེས་རྗེས་དགུ་ཟེར་ནོ། དེ་ཨ་ཡོན་ཁང་པ་གསར་པ་རྐྱང་རྐྱང་རྐྱང་ཞིག་ནས་ཅི་ཉོ་སྤྲོད་ཅི་ཡིན་པ་གསར་པ། ཡ་འདི་ཀིན་ཏེ་བུ་དེ་རེད་ཅེས་ཟེར་ནས། ང་དགོང་དག་ང་ནས་ལས་ཀ་ནས་མ་སླེབས། རྣམ་པ་ཆེན་པོ་ཅིག་བཏང་ཡིན་ཟེར་ད། ཁ་ཤས། ཁ་ཤས། པིང་ཀི། དེ་ཚང་མ་པིང་ཀི་རེད་ཤག་དེ། ཨོ་ཁེ། རྣམ་པ་ག་རེ་འདུག་ལྟ་བ་ཨ། ཨོ་དེ་རེད་ཤག་འདི། རྣམ་པ་དེ་རེད་ཤག་འདུག་ད་ཁོ་ཚོ་ལྟ་བ། རྣམ་པ་དེ་རེད་ཤག་དེ། U weet dat de kofferklep in dit geval automatisch is, dus dat je op die manier kunt openen en ook dicht doen. En jullie blijven drukken, oftewel gewoon via het knopje uiteraard. Dat kunt u hier ook. In de koffer. Ook uw routeverloop, ook algemene instellingen veranderen. Hè. Als u zegt, ik wil geen autostrades of ik wil geen péage in Frankrijk, of noem maar op, kunt u dat allemaal gaan aanpassen. We hebben ook de gesproken aanwijzingen, praten of niet praten. Hè. Kunt u hier op of afzetten. En dit kunt u ook evengoed bijvoorbeeld op een shortcut plaatsen. Hè. En dan zit dat daar direct in opgeslaan. Verkeersinformatie, extra informatie, points of interest enzovoort. དེ་ང་གཉིས་རྔན་པ་ཁུར་ནས་འགྲོ་བྱ་གི་ད། རྔན་པ་ཆེན་པོ་དེ་ཁྱེར་འགྲོ་བྱ་གི་ད་དེ། ད་ཁྱེད་རང་མོ་ཊ་ཞིག་མི། ཨོ་ད་ལོ་ཀ་དེ་ངའི་མདུན་ལ་ལོ་ཀ་མོ་ཊ་བཏང་འགྲོ་འདུག་མོ་ཊ་གསར་པ་བཏང་གོ། མོ་ཊ་རྙིང་པ་བཏང་ནས་འགྲོ་དེ་ཡོད། ད་དེ་ལྟ་ཡ་རེད། ད་ང་ཚོ་རྟེན་འབྲེལ་ར། དེ་བྱས། ཨ་ནི། དེ་སྐུ་མདུན་རིན་པོ་ཆེ་ག་ཅི་རེད་དེ། དེ་ས་སྐྱ་གོང་མ། དེ་ང་རང་ཨ་མ་གི་ལོ་མང་པོ་ཚང་འདྲེ་འགྲོ་དེ་འགྲོ་དེ་འདྲ་རེད་དེ། དེ་ཉིན་ཉིན་དེ། ག་རེ་དེ་ག་རེ་ལོག་དེ་ཤེས་ དེ་དེ་ཀ་ཡི་རྩིས་རེད། ཁྱོད་ཚོ་ཤ་ཉེ་ཁ་ཉུ་རེད། དེ་ཤེས་བྱ་བ་ར་ག་རེ་ཡོད་ན། ད་དེ། ང་ཚོ་ལས་བྱ་ལས་བྱ། དེ་ལ་བྱ་ཡ་རེད། མོ་ཊ་ནི་དེ་ལ་བྱ་ཡ་རེད། གནས་ཆུང་བཞག་ནས་ཡོད། ཨ་ནི་གནས་ཆུང་བཞག་ནས། ཡ། ད་གནས་ཆུང་བཞག་ནས། དེ་ལུགས་ལ། ཨ་ལེ། ཡ་མི་སྙིང་རྗེ་རྒྱ། ང་ཚོ་དེ་གཅིག་བྱ་ནས། བཞག་ནས་གཅིག་ལྟོ་ཡིན་པ་རྒྱ་ལོ་གཅིག་ལྟོ་ཡིན་པ་གི། ལྟོ་གི་མ་ར་གཅིག་གི་འགྲིག་ར། ང་ད་དེ་འདྲ་རེད་ཤག་རེད་ང་ཉིན་མོ། Very good. དེ་དེ་གྲོང་ལོག་རེད་ཤག་གྲོང་ལོག་དེ་གྲོང་ལོག་རེད་ཤག་ད་དེ་འདྲ་དེ་འདྲ་འགྲོ་དཔེ་མང་པོ་འདུག་ད་དེ་རེ་ཌི་ཡོ་ཀོ་མུ་ནི་ཀེ་ཤན་ཁ་པར་བཏང་ཡ། ཁོ་སི་ཀི་རིན་ཊ་ཆི་ར། ནེ་བི་གེ་ཤན་ཀ་ནེག་ཤན། དེ་ཚོ་མ་ནི་ད་དེ་ཚོ་ནི་སི་ཀི་རིན་ཊ་ཆི་ར། ད་སི་ཀི་རིན་ཊ་ཆི་སོ་དུ་ད། བི་ཨེམ་གསར་པ་ནང་ལ། ད་རེད་ཚར་དོ་ཡག་པོ་མཐོང་མི་འདུག་ང་གཉིས་མོ་ཊ་ད་སྒོ་འགྲམ་ཚུར་ཁྲིད་སླེབས་ཚར་ཡིན་ད་མོ་ཊ། མོ་ཊ་ཚུར་ཁྲིད་སླེབས་ཡིན་ད་ཚུར་ནང་ལ། ཁོ་བརླག་དོ། མོ་ཊ་ཚུར་སྒོ་འགྲམ་ལ་བཞག་ཡོད། ད་ད་ལྟ་ནག་ཁུང་རེད་ད་ཡག་པོ་ཞེ་དྲག་མཐོང་མི་འདུག་ར། ཞིག་རེད་ཤག་ལོ་ག Are you happy? Are you happy? དེ་སུ་ང་ངོ་མ་ངོ་མ་ངས་དེ་མོ་ཊ་དང་པོ་ཕན་ཡ་ནི་པར་གཞན་པ་དེ་ཁྱེད་ང་དེ་མོ་ཞིག་པོ་ན་ཞིག་ངོ་མ་ཡོད། དེ་ཞིག་པོ་མི་འདྲ། དེ་འདུག་འདུག་དེ་མ་རེད་ངོ་མ་ནུ་ཞིག་དེ་ནས་ཞིག་མ་འདྲ་དེ་ཅ་ལག་ཟེར་ནས། སྐད་ཆ་ཞིག་འདུག་ལོ་ཁ་ཤས་རེད་དེ་རིང་། ད་ལྡེ་མིག་གཉིས་རག་སྟེ་དེ། ཨ་ཡོ་ཀེ། ད་དགོང་དག་ཁ་ལག་ཟ་ཡི་ཡིན། ང་གཉིས་ཚུར་སླེབས་ཚར་སོང་ད། ཨོ་ཁེ། ད་ད་གིན་ང་གཉིས་རྩེད་མོ་རྩེ་ཡིན་ར། Jokes apart ལབ་ཀྱི་ར་དབྱིན་ཇི་སྐད་མ་སོང་ན། ད་ང་གཉིས་དངོས་གནས་སྐད་ཆ་དེ་བཤད་ཡིན་ད་དངོས་གནས་སྐད་ཆ་དེ། ཉན་པ་དྲན་ཉེ་ཞིག་འདུག་ཁྱོད་ར་སོང་མ་རེད་ལ། བཀའ་ཆོས་མ་ར་ན་འགྲིག་པ་ར། ཨོ་ཁེ། ཙམ་ཙེ་ང་གཉིས་མོ་ཊ་ཁ་ཚོང་བཟང་པོ་གཉིས་ཟེར་ར། ང་གཉིས་སྔོན་མ་མོ་ཊ་གཉིས་པ་དེ་ཕར་ཚུར་སྔོན་མ་མོ་ཊ་གཉིས་པ་དེ་ད་ང་ལོ་10་ཙི་ཟེར་གཏོང་ས་རེད། ད་ང་ཚོ་མོ་ཊ་འགྲོ་སོང་མཐའ་མ་དེ་ལས། བའི་བའི། ལོ་11་ཞིག་འགྲོ་སོང་ད་ང་ཚོ་མོ་ཊ། ཌི་ཟལ་རེད་སྣུམ་དེ་ར་ཌི་ཟལ་ཡིན་དེ། ད་ཡི་རང་འདུག་བེ་ཇུན་དེ་ཚོ་ཌི་ཟལ་བཏུ་ཡ་དེ་ཚོ་ཉུང་རུ་ཉུང་རུ་གཏོང་འདུག་དེ་དེ་དེང་ས་ཆ་ཁ་ཤས་འགྲོ་ཡ་ན། ད་ལོ་ཨོ་ཟི་རེད་ཚ་དེ་ཁོ་འོང་འགྲོ་དགོས་ན་དེ་ཚ་འོང་པེ་ཤག་ཐེ་བ་སྤྲད་དགོས་འདུག་དེ་ཁ་དེར་ང་གཉིས། སྙིང་རྗེ་ལས་ཀ་ནས་ཐོན་ཉིན་པོ་ཆེ་མོ་ཊ་གཏོང་འོ་མ་རེ་མ་རེ་བཞག་བཞག་དེ་དེ་ནས་ཁ་གྲག་ཡ་དེ་ཌི་ཟལ་ཡིན་ན་ག་དུས་ན་མོ་བོ་སྐྱོད་དགོས་འདུག་ཐག་རིང་པོ་འགྲོ་དགོས་འདུག་དེ་བྱས་འོ་མ་རེ་དེ་ནས་ང་གཉིས། དེ་བྱས་ནས་མོ་ཊ་གསར་པ་ཞིག་ཉོ་ཡིན་གཞན་པ་ཞིག་ཉོ་ཡིན་བརྗེ་པོ་རྒྱག་ནས་གཅིག་དེ་ཕར་སོང་། དེར་ལྟ། ད་ང་གཉིས་མོ་ཊ་གསར་པ་ཉོ་ར། ཁྱེད་རང་ཚོ་ལ་ཡ་དངོས་གནས་བྱས་ན། ཡིན་གཅིག་མིན་གཉིས་དེ་འདྲ་བསྟན་དགོས་ཡོད་མ་རེད། ཡིན་ན་ཡང་ད་ང་གཉིས་ཡག་ག་སྡུག་ག་ཅི་ག་ག་རེ་བྱུང་ན་ཁྱེད་རང་ཚོ་མཉམ་དུ་ལ་ཡ། ཤེར་བྱེད་ལ་ག་རེ་ལབ་འགྲོ་གི་འདུག་མི་ཤེས་བྱེད་ཡིན། ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཤེས་སྡུག་ག་རེ་བྱུང་ན། ང་ད་བདུན་ཕྲག་གཉིས་སྒུག་དེ་ར་ང་གཉིས་དེ་མིན་མ་ར་བྱེད། མོ་ཊ་གཅིག་དེ་ཕར་བཙོང་ད་ལྟ་ང་བཟོ་གྲྭ་མོ་ཊ་ཡོད་ར། དེ་གཏོང་དེ་ང་དེ་བཟོ་གྲྭ་མོ་ཊ་གཏོང་དེ་ང་ཡི་མོ་ཊ་གཞན་པ་དེ་བེད་སྤྱོད་ཞེ་དྲག་འོང་མོ་ལས་ཀ་གནས་བྱེད་དེ་རེད། དེ་ཁ་ཌི་ཟལ་རེད་ཐག་རིང་པོ་གཏོང་མེད་དེ། ཡག་པོ་ཞེ་དྲག་མི་འདུག་མོ་ཊ་དེ་ཚོ་ཉོ་ཡ་ཡིན་ན་མོ་ཊ་གསར་པ་ཉོ་ཡ་ཡིན་ན་སྤྱི་ཟླ་དང་པོ་ལ་ཉོ་ན་དེ་ཁེ་ཡ་འདུག་ལ་མ་རེད། ད་ནི་ལོ་རྟག་པར་ར་ཕྱི་ཟླ་དང་པོ་ན་ཨོ་ཊོ་ས་ལོན་ཟེར་ཨོ་ཊོ་ས་ལོན་ཟེར་ཅིག་བཟོ་འདུག་འོ་དེ་དུས་ནི་མོ་ཊ་དེ་རེད། དེ་ཚོ་གོང་ཚད་དེ་ཚོ་མ་ལྕོགས་རོགས་ཐུགས་ཆེ་ར། ཨོ་དེ་ཆེ་ད་ནི་ང་ཚོ་བོད་པ་དེ་ཚོ་ཚང་མ་བྱུང་ཡོད་མ་རེད། དེ་ཚོ་དེ་ཏག་ཏག་ཧ་གོ་རེད། ཨ་ནི་མོ་ཊ་ཉོ་ཡ་ཡིན་ན་ར་ལོ་ག་མོ་ཊ་གསར་པ་ཡིན་ན་པེ་ཤ་གཡར་ཡ་ཡིན་ན་དཔེ་ཁྲལ་ཉུང་ཉུང་རེད་ཤག་ལ་ར། ག་ཚོད་ལ། ད་ནི་མོ་ཊ་གསར་པ་ཡིན་ན་པེ་ཤ་ཅ་རེ་ཤ་ཁྲལ་དེ་ཆུང་བ་འདུག་ཡིན་ན་ཡང་ད་དེ་སུ་ཡིན་གཅིག་མིན་གཅིག་གཡར་དགོས་ནི་དེ་རེད་མ་ཟད་མ་གཡར་མ་དགོས་ནི་ཡག་ཤོས་རེད། ད་དེ་སུ་མོ་ཊ་ད་སོ་སོ་བོད་པ་མང་ཆེ་གཡར་དགོས་ཀྱི་མ་རེད། སོ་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 པེ་ཤ་ཅ་རེ་དངུལ་ཁང་ནང་བཞག་དུས་ན་ཤེད་ཀ་ཆེ་དྲགས་མི་འདུག་ད་ནི་ཡང་ན་ཁོ་ཚོ་སྤྲད་དགོས་ར། སོ་སོ་པེ་ཤ་ཁོ་ན་བཞག་ཞུ་དུས་ད་ལྟ་ཁོ་ཚོ་བཞག་ལ་པེ་ཤ་རེ་མ་འཐེན་དགོས་འདུག་བྱས་ཙང་སོ་སོ་པེ་ཤ་ཡག་ཤོས་ད་དེ་སུ་ད་ལྟ་དེ་ཚེ་དེ་སོ་སོ་པེ་ཤ་སྤྲད་བཞག་ན་ཡག་ཤོས་རེད་འདུག་དེ་མ་གཏོགས་ཡང་ད་ནི་གསར་པ་ཉོ་འོ་ཐུག་བྱས་ནས་ག་ར་ཇི་ནི་ནུས་སུ་ལངས་འདུག་སྔོན་མ་ནང་བཞིན་དུས་སུ་ཅི་ལངས་འདུག་ག་ར་ཇི་ནི་ད་དེ་སུ་གསར་པ་གསར་པ་ནི་སོ་སོ་གཞུང་གཉེར་མོ་ཊ་ཞིག་ཉོ་ར། མོ་ཊ་གོང་བདེ་པོ་བདེ་པོ་ཡིན་ན་ག་ར་ཇི་ནི་ཡར་སྤྲད་ན་ཅ་རེ་ཆ་གོང་ཡར་སྤྲད་རེད་ཟེར། མོ་ཊ་གསར་པ་ཚར་ཉོ་དུས་ཕར་ཅ་རེ་གཉིས་པ་གཉིས་པ་དེ་ཕར་སྤྲད་ན་དེ་ཟེར་གོང་ཚད་ཡར་སྤྲད་འོ་ཟེར། དེ་སོ་སོ་མོ་ཊ་ཨོ་ཟེར་ཡོད་ན་ག་ར་ཇི་ནི་སྤྲད་ན་ཆོག་མི་འདུག་ད་པེ་ཤ་ཡག་པོ་ཞིག་ད་སྤྲད་འོ་མི་འདུག་ང་ག་ར་ཇི་ཡར་སྤྲད་མེད་མི་གཞན་པ་ལ་ཕར་ཚུར་ཡིན་པ། དེ་ཨོ་དེ་ཧ་མ་གོ་དེ་རེད་ཤི་ད་ནི་ཧ་གོ་རེད། ང་ཚོ་བོད་པ་གྱོང་པོ་ཡོད་ར། ཡ་ཧ་མ་གོ་ནི་ཡོད་ན་དེ་ཚོ་ཡག་པོ་འདུག་ཨ། སེམས་པ་ནང་ཉར་རོགས་བྱེད་ད། ད་ང་གཉིས་མོ་ཊ་དེ་ག་འདྲས་འདུག་ཁྱེད་རང་ཚོ་འོག་ལ་ཡ། ག་རེ་ཟ། མཆན་བྲིས་རོགས་གནང་། ད་ནི་འོ་ནེ་ར། ཡག་པོ་འདུག་ད་འདི་ནས་འདི་ཡིན་གཅིག་མིན་གཉིས་འདི། ད་ང་ཇ་གཅིག་གི་རེད། བོད་ཇ་གཅིག་གི་ཡིན་པ། བློ་དགའ་དང་ཕན་བདེ་གཉིས་ཐོག་ཁ་ཞལ་འདོན་ཅོག་འདི་ཞལ་ད་དགོང་དག་ཞལ་འདོན་ཅོག་དུས་ཚོད་དེ་དེ་ར། ང་བོད་ཇ་ཞིག་བཟོས་ཡིན་པ། ཐེབས་ཀ་ད་ང་ཚོ་ཇ་གཅིག་བླུག་ག་འགྲོ་གོ། ཞལ་འདོན་ཅོག་ག་ཀུན་དགའ་ཤོག་ཀུན་དགའ་ཨ་མ་མཉམ་དུ་ཤོག་ཤོག་ཀུན་དགའ་ཤོག་ཞལ་འདོན་ཅོག་ག་འགྲོ། ཀུན་དགའ་ཤོག་ཞལ་འདོན་ཅོག་ག་འགྲོ། ཤོག་ཤོག་ཤོག་ཁྱེར་ཤོག་ཞལ་འདོན་ཅོག་ག་འགྲོ་ཨ་མ་ང་གཉིས། ཨོ་ཀེ། ཨ་རེ་ཤོག་རིག་གི་ས། བདག་ལ་གུས་སུ་བཟུང་དང་མི་ལུང་སུ་སོང་འདྲ་ཟེར་ར་གོ་བ་དང་མེ་མ་ཆད་པ་ནས་ད་ལྟ་ལ་ཐུག་ག་བར་དུ་ཉོན་མོངས་པ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ནི་ང་ཡི་ས་ཞེས་པ་ནི་སྡིག་པ་མི་དགེ་བ་ཅི་བགྱིས་པ་དང་ཚང་མ། དེ་དག་ཀྱང་ཡོད་ན་ཀྱང་། དབང་པོ་དང་བཅས་པ། ལྷ་ལྷར་བཅས་པ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པར་འཛིན་པར་འགྱུར་བ། སངས་རྒྱས་འབྱུང་བ་ལ་ཉེས་པ་མི་བྱེད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་ཅི་ནུས་པ་དང་གྱུར་པ་བསྟན་པར་གྱུར་པ་ཅི་པའི་སྲིད་པ་དེ་དག་གི་ལྷན་རྒྱས་དགོང་མོ་བདེ་ལེགས། ད་དེ་ལ་སྐྱིད་པོ་ཆགས་སོང་། ང་ཚོ་ཚང་མ། ཁྱེད་རང་ཚོ་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། སབ་སི་ཀ་རའིབ་བྱེད་ཡ་དྲན་པ་བརྗེད་མ་ཡོང་། ཨོ་མོ། ཐུགས་རྗེ་གནང་། དྲན་པ་བརྗེད་མ་ཡོང་ཡིན་ན། ཀུན་དགའ་སབ་སི་ཀ་རའིབ་ལ། ཤེར་ལ། ལའིཀ་ལ། དེ་རེད་ལ། ལའིཀ་ལ་ན་འདི་རེད་ལ། ལག་པ་འདི་དེ། ང་ལག་པ་ག་ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེབ་ཀྱི་མིང་ལ་གཅིག་ཕན་གཅིག་གྲོགས་རེད་བཞག་འདུག་ཨ་ཀུན་དགའ། ཨོ་ཁེ། གཅིག་ཕན་གཅིག་གྲོགས། ཉི་མ་ཤར་ཉི་མ་ཚ་དུས། ཉི་གདུགས་མཉམ་དུ་ཁྱེར། ཡ་ད་མ་བསྡད་ད་མ་བསྡད་གོ་མ་མ། ཆར་པ་འབབ་དུས་ཆར་གོས་མཉམ་དུ་གྱོན། ར་ཀུན་དགའ། རྩེད་མོ་རྩེ་དུས་རྩེད་ཆས་གཡར་རེས་བྱེད། འཛིན་གྲྭའི་ནང་ལ་མཚོན་ཆས་གཡར་རེས་བྱེད། ཨ་མ་ཡག་པོ་ར་ཀུན་དགའ་དེ་འདྲ་བྱས་ན། བར་གསེང་སྐབས་ལ་ཤིང་ཏོག་མཉམ་དུ་ཟ་སྟེ་ཀུན་དགའ་ཀུ་ཤུ། ཀུ་ཤུ་ད་ཀུ་ཤུ། ཀུ་ཤུ། ཀུ་ཤུ་ཟ་དེ་འདུག་ད་ཁོང་ཚོ།